ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77 channel. Hello guys, བཀྲ་ཤིས་བདེ་ལེགས། Good morning, སད་སྲི་ཨ་ཀཱལ། དེ་རིང་བི་ལོག་ཅིག་བཟོ་དགོས་བསམ་སོང་། ཐོག་མ་དེ་ལ་ཡ་ཚང་མ་བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞུ་ཡ་ཡིན་ར། དེ་རིང་ད་ང་ཡི་གི་དེ་ལ་ཡ་གནས་ཚུལ་ཁྱད་མཚར་ཞིག་ཆགས་སོང་ར། ཨ་ནི་ད་འདི་སི་ཀེམ་འདྲ་ཆགས་འདུག་ར། ཨ་ནི་ག་ལབ་དགོས་རེད། འདི་སྐོར་ལ་བརྙན་ཐུང་མ་བཟོས་ན་ནི་འཇོག་ཚོགས་ཤིག་འདུག་ར། བཟོས་ན་ནི་ཁྱད་མཚར་ཞིག་འདུག་ཡིན་ནའི་འདི་བཟོས་པ་ཡིན་ན་ད་ང་ཚོ་ཚང་མ་ལ་ཕན་ས་རེད་བསམ་བསམ་འདྲ་ཞིག་འདུག་ར། ང་ཚོ་གི་ད་དཀའ་ལས་རྒྱག་བྱས་དངུལ་འདི་བསགས་དགོས་ར། ཨ་ནི་དཀའ་ལས་རྒྱག་རྒྱུ་གི་དངུལ་འདི་ཨ་ནི་ཅ་ལག་ཉོ་བའི་ཁ་ཐུག་ལ་ཡ་ཅ་ལག་འདི་སོ་སོ་གི་འདོད་པ་ཡོད་པ་དེ་ཏག་ཏག་མ་རག་ན། ཨ་ནི་གྱོང་ད་ཡིན་པ་ཞིག་མཉམ་དུ་ལ་རྩིག་པ་གས་ཟ་གི་འདུག་ཨ་ནི་ད་འདི་འདྲས་ཀྱི་མགོ་སྐོར་ཡོང་མཁན་རིགས་ཅིག་ཡོད་ར། དེ་ཚོ་ཏོག་ཙམ་མར་ཨེགས་པོ་སི་བྱེད་དགོས་ཡ་གལ་ཆེན་པོ་འདུག་བསམ་སོང་ར། དེ་གི་འདི་འདྲས་སྒང་ལ་བརྙན་ཐུང་ཐུང་ཐུང་ཞིག་ལེན་བསྡད་ཡོད། རྣམ་པ་ཚོ་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་ར། མ་འོངས་པ་ལ་ཨ་ནི་འདི་ཚོང་ཁང་འདི་བ་ལ་ཕེབས་པའི་ཁ་ཐུག་ལ་ཅ་ལག་འདི་ཚོ་གཟབ་གཟབ་གསལ་གསལ་བྱས་ནས་ཡག་པོ་བྱས་ནས་སོ་སོ་གི་གདམ་རྒྱུ་ཅིག་ཡོད་ར། འདི་ཚོ་ཚང་མ་ངོ་རྟགས་ཞིག་བརྒྱུད་ཨ་ནི་རྟགས་བརྒྱབ་ར། ཨ་ནི་འདི་གི་མོ་ཌེལ་ནམ་བར་ཡིན་ནའི་རེད། ཨ་ནི་ག་ལབ་དགོས་རེད་ད། སི་རིས་ཉིས་སྟོང་ག་ཚོད་ག་ཅིག་རེད་འདུག་འདི་ཚོ་ཚང་མ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ར། ང་ཚོ་ལ་ཨིན་དེ་རང་ཅིག་ཆགས་སོང་། འདི་ང་ཚོ་ཏག་ཏག་འཇུས་ཐུབ་སོང་། ཨ་ནི་ཅ་ལག་ང་ཚོས་ཀྱི་ཕར་མངགས་རྒྱུ་ཅིག་ཡོད་ར། ལྟ་ནི་འདི་ད་ནང་ལ་སླེབས་དུས་ཅ་ལག་དེ་འདྲ་གི་མི་འདུག་ར། འདི་ཅ་ལག་དེ་ཆུ་ཚོད་3པ་ལ་སྐྱེལ་ག་སླེབས་འོ་ལབ་བྱེད་ར། ཨ་ནི་ས་བདུན་དང་ཕྱེད་ཀ་བར་དུ་འགོར་བཅུག་ཡ་ཆོག་དགོང་དག་ནག་ཁུང་ཆགས་སོང་ན་ཅ་ལག་དེ་གསར་པ་ཡིན་རྙིང་པ་ཡིན་ཧ་གོ་གི་མི་འདུག་ང་ཚོ་གི་གསར་པ་གསར་རྐྱང་2024གི་སི་རིས་ལྔ་རེད་ར། ཁོང་ཚོ་གིས་ང་ཚོ་ལ་2022ག་ཅིག་ཅ་ལག་སྤྲད་ཤག་ར། སི་ཊོག་རྙིང་པ་འདི་ཕལ་ཆེར་བེད་སྤྱོད་བཏང་ཚར་བའི་འདྲ་བོ་ཞིག་འདུག་ར། འདི་སྒང་གི་ཨ་ནི་ཀོ་བར་དེ་ཚོ་ཡོད་ར། འདུག་ད་སིལ་ཀོ་བར་དེ་ཚོ་ཚང་མ་བཀོག་ཚར་ཀྱོག་ཨེ་འདྲས་ཅིག་ང་ཚོ་ལ་སྐྱེལ་སོང་ར། འདི་ང་ཚོ་མོ་གོ་ལ་བྱས། ཨ་ནི་དེ་རིང་ཕར་བརྗེ་པོ་རྒྱག་ག་འགྲོ་གི་ཡོད། ཨ་ནི་ཅ་ལག་དེ་ཁོ་རང་ཚོ་ཕི་རི་ཌི་ལི་ཝ་རི་བྱེད་རེད། དེ་ཁྱེད་རང་ཚོ་ཕར་རང་ཅག་ཁྱེར་ལབ་ཡ་ཡིན་པ། ང་ཚོ་གསར་པ་དེ་མར་དགོས་ཡོད་ལབ་ནས་སྐད་ཆ་བཤད་ག་འགྲོ་ཡ་ཡིན། འདི་འདྲས་ཀྱི་བརྙན་ཐུང་ཅིག་ལྷོད་ལྷོད་བྱས་གཟིགས་རོགས་བྱེད་ར། ཨ་ནི་ཧུན་སུར་གྱི་ཀ་ཝེ་རི་ཨི་ལེག་ཊོ་ནིག་སི་ཁ་ཅིག་རེད། ད་དེབ་ང་ཚོ་བོད་པ་མང་ཆེ་གི་ཨི་ལེག་ཊོ་ནིག་ཅ་ལག་ཉོ་ས་ད་ག་རང་རེད་ར། ད་མགོ་སྐོར་དེ་འདྲའི་གཡོག་གི་འདུག་ཁོང་ཚོ་གི་ར། རྣམ་པ་ཚོ་ཨ་ནི་མ་འོངས་པ་ལ་ཡ་འདི་ཚོ་སྒང་ལ་དོ་སྣང་སྤྲད་དགོས་གལ་ཆེན་པོ་འདུག་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་ང་ཚོ་གི་ར། འདི། Samsung Crystal Clear Vivid 4K ལབ་ཞིག་འདུག་ར། འདི་ལྔ་ཡིན་པ། 4K Ultra ག་རེ་ཡིན་ཞིག་ལབ་འདུག་ར། འདི་ལྔ་རེད། ད་ཁོང་ཚོ་གིས་ང་ཚོ་ལ་ཅ་ལག་རྙིང་པ་ཞིག་སྐྱེལ་འདུག་དེ་ཧ་དྲག་ཤོས་ཊི་ཝི་འདི་སྒང་ལ་ག་རེ་ཡོད་འདུག Hisense Visual Technology Corporation Limited ར། འདི་རྒྱ་གར་གྱི་ཅ་ལག་རེད་ལབ་ཟེར་ར། ཁོང་ཚོ་གིས་ཧའི་སེན་སི་ལབ་ཀམ་པ་ནི་རྫུན་མ་རེད་དོ། དེ་ཅའི་ན་ཁ་ཅིག་རེད། དྲག་ཤོས་ཁོ་རང་ང་ལ་བྲིས་འདུག་དེ་ཀིང་ཝང་གང་རོཌ། གཙང་མ་གཙང་རྐྱང་ར། CBCC ནམ་བར་ཁོ་རང་ལྟ་དང་ར། རྒྱ་མི་ཁ་ཅིག་རེད་དོ། འདུག་བྱས། ད་ཊི་ཝི་གི་ཤོག་སྒམ་འདི་འདི་རེད། UHD 138cm དོ། ཨ་ནི་འདི་ར་ཁོང་ཚོ་གི་དང་པོ་ཁྱེར་སླེབས་དུས་ར་སིལ་མི་འདུག་ར། ཨོ་པན་ཁྱེར་སླེབས་སོང་ར། ཨ་ནི་འདི་ནང་ལོགས་ཅ་ལག་ཞིག་དོ། འདི་ཚོ་དངོས་གནས་བྱས་ན་ཊི་ཝི་གི་སི་ཀི་རིན་གྱི་སྒང་ལ་ར་ཡང་ཨིན་ཏེ་ང་ཚོ་གི་ད་ལྟ་མོ་བཱིལ་སྒང་ལ་སི་ཀི་རིན་གཱཌ་སྦྱར་གྱི་ཡོད་པ་འདི་འདྲ་བོ་དྲག་ཤོས་སིལ་པེག་ཞིག་མར་བཀོག་ཡ་ཞིག་སླེབས་རེད། འདི་མི་འདུག་ར། ཨ་ནི་ད་མང་པོ་ཞིག་ཚང་མི་འདུག་ར། ཨ་ནི་འདི་ནས་ང་ཚོ་གི་ཅ་ལག་མངགས་རྒྱུ་འདི་འདི་དོ། མོ་ཌེལ་ནམ་བར་ཁོ་ར་འདི་མ་རེད་ར། KXSL ལབ་ཞིག་དོ། འདི་ཁོ་ར་མ་རེད་ར། ང་ཚོ་གི་མོ་ཌེལ་ནམ་བར་འདི་ངེད་ཀྱི་ཁ་པར་ནང་ད་ལྟ་ཟུར་ལ་པར་བཞག་འོ་ར། ཡིན་ཡང་ད་མིང་འདི་གཅིག་པོ་སེམ་སུང་རེད་ཤག་ར་ཡ། འདི་དེ། December 2022གི་མེ་ནུ་ཕེག་ཅར་རེད་ད་འདི། ང་ཚོ་སྐད་ཆ་བཤད་རྒྱུ་དེ། ང་ཚོ་སྐད་ཆ་བཤད་རྒྱུ་འདི་2024གི་ཅ་ལག་རེད་འདི། འདི་ག་ལ་LED ཊི་ཝི་འདུག་འདི་ག་ལ། ང་ཚོ་ག་ཅིག་འདི་ག་རེ། སེམ་སུང་། Crystal Clear Ultra ག་རེ། 4K། Ultra 4K ལབ་ཞུ་རེད་ར། འོ་འདི་རེད། འདི། ད་འདི་ཚོ། འདི་སྐོར་མཐུན་གྱི་མི་འདུག་ར། འདི། ཚོ་ར་རྙིང་པ་རེད་ཤག་འདི་ཚོ་ཚང་མ་རྙིང་པ་རེད་དོ། བོག་སི་དེ། རྙིང་པ། བོག་སི་གི་རྙིང་པ་བྱས་ར། ཁོང་ཚོ་གིས་འདི་ག་ལ་ང་ཚོ་ལ་པེ་ཀིང་རྫུན་མ་རྒྱབ་ནས་སྤྲད་ཟེར་ར། ང་ཚོ་གིས་འདི་ཁ་པར་ནང་ཅེག་བྱེད། གུ་གལ་ནང་ཅེག་བྱེད། ཨེ་མེ་ཛོན་ཅེག་བྱེད་དུས་ག་ནི་ར། ཚང་མ་རྫུན་མ་ཞིག་འདི་རྦད་ཁེལ་རེད་འདུག་ར། ཊི་ཝི་འདི། ཁོ་ཚོ་ང་ཚོ་ལ་གོང་ཆེན་པོ་ཞིག་ནས་ཁེ་བོ་ཞིག་ནང་ལ་ཅ་ལག་པེ་ཀིང་རྒྱབ་ནས་བསྐུར་ཤག་རི་མོ་ཊི་ག་འདྲ་སླེབས་སོང་། ད་དེ། རི་མོ་ཊི་འདི་ག་དུས་ནས་ར་ཡང་དྲག་ཤོས་ནང་ལ་མི་འདེ། ཨེར་ཊའིཊ་འགྲོ་ཕུལ་པེ་ཀིང་བྱས། ཨ་ནི་འདི་ག་ལ་ད་ལྟ་སྒམ་པོ་འགྲོ་ཡོད་རྒྱུ་དྲག་ཤོས་ཞུ་བ་འདི་ལ་ཁར་ས། པ་ལ་སི་ཊིག་མ་པི་ཡ་ཡོད་རེད་ས། མ་ཏོག་ཏོག་ལ་ལྟོས་ཡོད་རྒྱུ་དྲག་ཤོས་ཞུ་བ། ཨིན་དྲི་ནང་ལིར་ག་དུས་ནས་རི་མོ་འགྲོ་བ། ད་འདི་དེ་དྲག་ཤོས་དེ་འདྲའི་ཆེན་པོ་ཞིག་ནང་བླུགས་ཤིག་དོ། འདུག་སེ་སྐྱེས་སུ་ཨ་འདི་རི་མོ་ཚང་མ་ཐལ་ལ་ཚུགས་ཚུགས་རྙིང་པ། ཡག་པོ་བྱས་ནས་ཀྲུང་ད་ད་ད། དེ་འདྲའི་དགོས་འདོད་ཡོད་ད། ད་འདི་མ་སྐྱེས་ཀ་འདི་ཊི་ཝི་ད་དེ་བྱས་ཡིན་རོ། ཁོ་རང་ཚོ་ལེན་ག་ལི་ཕི་རི་ཌི་ལི་ཝ་རི་ཡིན་དུས་ར། ཚང་མ་ཐལ་ལ་ཚུགས་ཚུགས་རེད་ཤག་ར་གང་འཚམ་དེ། དཀྲུག་དཀྲུག་མ་བཏང་ད། འདུག་སེ། ཁོང་ཚོ་རི་མོ་ཐལ་ལ་ཡོད་རྒྱུ་བྱས་ནང་ལོགས་ཨི་གང་ཚང་མ་ནང་འདྲ་འདུག་ར། ས་བ་ས་རྐྱང་ཡིན་ན་འོད་ཁོ་ར་སྐོར་ཞིག་འདི། ད་འདི་ཊི་ཝི་ལ་གཟིགས་ད་ར་རྣམ་པ་ཚོ། འདི་སྒང་ལ་སིལ་ལིར། འདི་བཀོད་ཚར་ཤག་འདི་རྒྱབ་ལོགས་ལ་བར་ཀོཌ་ཅིག་ཡོད་ར། འདི་ག་ལ་ཁོ་ཚོ་གི་ནམ་བར་ཞིག་བྲིས་ཀྱི་རེད་མི་འདུག་ཉོས་ཁ་ཐུག་ལ། འོ་འདི་ད་གེ་རན་ཊི་ཝ་རན་ཊི་བྱེད་རོགས། ཨ་ནི་ཡེ་རོ་མེ་ནུ་ཕེག་ཅར། ཨ་ནི་ག་དུས་ཉོས་ཡོད་མེད་ཚང་མ་འོ་འདི་བར་ཀོཌ་འདི་ཁོ་ཚོ་འདི་ང་ཚོ་གི་སར་བིས་བྱེད་དུས་ག་ནས་འོ་འདི་བར་ཀོཌ་འདི་གཅིག་པུ་ཕར་སྤྲད་ན་ཁོ་ཚོ་གི་བར་ཀོཌ་འདི་མ་གི་ལ་ག་རེ་རེ་ཇི་སི་ཊར་བསྔོ་བ་དང་ཨ་ནི་ནམ་བར་དེ་ལ་ལྟ་བ་དང་ཁོ་ཚོ་ཚང་མ་ཧ་གོ་འགྲོ་འདུག་འདི་མོ་ཌེལ་ག་རེ་ཡིན་མིན་དང་འོ་འདི་གས་སྦྱར་མི་འདུག་ར་རྒྱབ་ལོགས་ལ་མི་འདུག་ཊི་ཝི་ཉོ་དུས་ག་ནས་ཨ་ནི་མཉམ་དུ་ལ་མ་ནུ་ཨལ་དང་དེ་ཚང་མ་ཡོད་རེད། ཊི་ཝི་གསར་པ་ཡིན་ན་ཅ་ལག་ག་རེ་གསར་པ་ཡིན་ནའི་རེད་ད། ཨི་ལེག་ཊོ་ནིག་ཅ་ལག་མ་ནུ་ཨལ་ཁོ་རང་མཐོང་ཡ་མི་འདུག་རི་མོཊ་གི་མ་ནུ་ཨལ་གི་མི་འདུག་ར། ཨ་ནི་འདིའི་སྒང་ལ་ཡ་དྲག་ཤོས་དོ། ཊི་ཝི་འདི་སྒང་ལ་དྲག་ཤོས་ག་རེ་ཡོད་ཤག་འདུག་དེ། རྣམ་པ་ཚོ་མཐོང་ཡིན་ར། ཁོ་ཚོ་གི་དེ་ཧའི་སེན་སི་གི་དྲག་ཤོས་ཡོད་ར། ད་འདི་སེམ་སུང་ག་ཅིག་རེད། འདི་ཧའི་སེན་སི་གི་ཊི་ཝི་གི་དྲག་ཤོས་ད། ར། འདི། ཨེ་འདྲ་དགོས་འདོད་ཡོད་འདུག་ད། ད་འདི་ཊི་ཝི་འདི་ལྟ་ད་འདི་ཟུར་འདི་ཡང་ཐལ་ལ་ཚུབ་ཚུབ་རེད་ཤག་ཁོ་ཚོ་ཞེ་པོ་ཕྱིས་འདུག་ཨ། ད་འདི་འདུག་ལྟ་རོགས། སི་ཀི་རིན་འདི་ཁོ་ཚོ་གི་ཆག་ནས་བཟོས་རྒྱུ་ཡིན་ཟེར། ང་ཚོ་གི་སི་ཀི་རིན་ཆག་རྒྱུ་འདི་ཕར་སྤྲད་ན་སྒོར་མོ་300་མ་ཞིག་སྤྲད་ཀྱི་མི་འདུག་ཨ། ད་འདི་བཟོ་ལྟ་དེ་ལ་ལྟ་ན་རོགས། ཁོ་ཚོ་གི་སི་ཀི་རིན་ཆག་རྒྱུ་འདི་འདྲའི་རྙིང་པ་བཟོས་ནས་སྤྲད་པ་འདྲ་བོ་ཞིག་འདུག་ར། དེ་ལྟ་ད། ཨེ་ཉེན་ཁ་ཚ་བོ། དངོས་གནས་བྱས་ན་རོགས་འདི་སྒང་ཚང་མ་དྲག་ཤོས་ལིར་ཀྲབ་ཀྲ་ཅིག་འདུག་ཨ། ནི་སི་ཀི་རིན་འདི་སྒང་ལས་དྲག་ཤོས་ལིར་མི་འདུག་དྲག་ཤོས་མ་ཕུད་ན་འགྲིག་གོ་རེད། བཞག་བཞག་ནས་འགྲིག་གོ་ཊི་ཝི་གསར་པ་དེ་ཚོ་ལ་ཨེ་འདྲ་ཞིག་ལིར་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་བཞིན་ད་ང་ཚོ་དེ་རིང་མར་འགྲོ་ཡ་ཡིན་ར། ཊི་ཝི་འདི་སྐོར་ལ་ཨ་ནི་ཁོ་རང་ཚོ་ལ་ཕར་ཀམ་ལེན་བྱས། ཨ་ནི་ཊི་ཝི་ང་ཚོ་གསར་པ་གསར་རྐྱང་ཁྱེད་རང་ཁ་སང་སེམ་པལ་ག་རེ་བཏོན་ཡིན་ང་ཚོ་ལ་ར། འོ་འདི་དགོས་ཡོད་ལབ་ནི་ར། ཐར་གེ་ག་ཡང་ཡིན་ར། 20000་སྤྲད་ཚར་ཡིན། 243་ལ་སྐད་བཤད་རེད་ར། 20་སྤྲད་ཚར་ཡིན། ཨ་ནི་3000་གི་ཊི་ཝི་རྙིང་པ་དེ་ཕར་འཁྱེར་ཡ་བྱས་རེད། ཨ་ནི་སི་ཀི་རིན་འདི་ཆག་ན་གོང་རག་གི་མི་འདུག་ཨ་ནི་སི་ཀི་རིན་བརྗེ་པོ་རྒྱག་ན་20000་ལ་འདི་ང་ཚོ་གསར་པ་ཉོས་བཞག་ཡིན་པ། ད་ང་ཚོ་སེམ་སུང་ལྟ་རྒྱུ་ཞུ་ར་བ། འདི་ང་ཚོ་ཁོ་ཚོ་གི་ནང་ལ་སྐད་སྐྱོ་འདི་རོ་ཨོན་ལན་ལྟ་ན་331་ཟེར་བ་ལ་རག་གི་འདུག་ད་ང་ཚོ་འགྲམ་ནས་40་ལེན་རེད། སྟོན་ཡས་འདི་ང་ཚོ་ལ་445་གི་ཊི་ཝི་སྟོན་རེད་ད། དང་པོ་དེ་བ་49་ལབ་གི་འདུག་ར། དེ་ནས་གོང་བཅར། བཅར་བའི་རྐྱེན་གྱིས་ད་ང་ཚོ་ལ་ག་རེ་ཊི་ཝི་རྫུན་མ་ཞིག་སྤྲད་ཡ་ཇོ་ཁོ་ཚོ་གིས། ད་འདི་དགོང་དག་ཁོ་རང་ཚོ་འདི་བསྐོར་ནས་ཁྱེར་འགྲོ་གི་ལབ་ཟེར་ར། ཨ་ནི་ང་ཚོ་གསར་པ་མར་ལེན་ག་འགྲོ་ཡ་ཡིན། ད་ཁོ་ཚོ་གིས་འདི་ག་རེ་ཀ་ཝེ་རི་ཨལ་ཊྲ། ཀ་ཝེ་རི་ཨི་ལེག་ཊོ་ནིག་སི་ལ་སོ་རི་ཨལ་ཊྲ་ལ་དེ་ཤི། འདི་རེད་དོ། ཨ་ནི་རྣམ་པ་ཚོ་མ་འོངས་པ་ཊི་ཝི་འདི་ཚོ་ཉོ་དུས་རོ། ཅ་ལག་ལམ་སང་ངོ་ར། ཅ་ལག་མིག་ལྟ་སིལ་པེག་འདི་ཚོ་ཉོས་རོ། པེ་ཀིང་འདི་སོ་སོ་མདུན་ལ་བཤིག་ཨ་ནི་གསར་པ་གསར་རྐྱང་འཁྱེར་འགྲོ་ན་ཡག་ཤོས་རེད་ཤག་ཕི་རི་ཌི་ལི་ཝ་རི་བྱེད་དགོས། དགོང་དག་སྐྱེལ་དགོས་ལབ་ཁོང་འགྲིག་ཨ་ནི་ཁོང་ཚོ་ལ་ཡིད་ཆེས་བྱེད་བཞག་ན་ཅ་ལག་ཨེ་འདྲས་སྐྱེལ་གྱི་འདུག་ཞུ་ཡས་ཡིན་ར། ད་ང་ཚོ་གསར་པ་དེ་ལེན་ག་འགྲོ་གི་རོ། ཨ་ནི་གསར་པ་ཁ་ཅིག་པེ་ཀིང་ག་འདྲས་ཡོད་མེད་རྣམ་པ་ཚོ་ལ་མར་སྟོན་དགོས་ར། རྙིང་པ་པེ་ཀིང་འདི་སྐོར་ལ་ངེད་ཀྱིས་ཆུང་ཆུང་ཞིག་མར་ཞུས་པ་ཡིན། ཨ་ནི་འདི་མ་འོངས་པ་ལ་ཡ་ཅ་ལག་ཉོ་ག་ཕེབས་པའི་ཁ་ཐུག་ལ་ཡ། རྣམ་པ་ཚོ་གཟབ་གཟབ་གནང་རོགས་བྱེད། རྒྱ་གར་ལ་ཡིད་ཆེས་མི་འདུག་ར་ལམ་སང་། 43%་ལས་ལྷུང་མ་ར། ང་ཚོ་རྒྱ་གར་ལ་འཆམ་པོ་ཞུ་བྱེད་ཡིད་ཆེས་ཞུ་བྱེད་རོ། རྒྱ་གར་ལ་འདི་འཆམ་པོ་ཆགས་ན་སྙིང་དུ་སྙིང་དུ་འགྲོ་ན་སྡུག་རུ་སྡུག་འགྲོ་གི་འདུག་ཨ། ཞེས་ང་ཚོ་ནང་གི་ཅ་ལག་གྲང་གློག་རེད། བེ་ཊི་རི་རེད། ཊི་ཝི་རེད། གློག་ཅ་ལག་མང་ཆེ་ད་ཁོ་གློག་ཆས་རིགས་ཚང་མ་ཁོ་ཚོ་འགྲམ་ཉོ་གོ་ར་ང་ཚོ་གི་ར། ད་བེད་ཀ་སི་ཊ་མར་རྙིང་པ་རེད། དངོས་གནས་བྱས་ན་ང་ཚོ་ཀ་སི་ཊ་མར་ག་ཚོད་རྙིང་ག་བྱས་ནས་འདི་གམ་སྐྱེ་ཁོ་ཚོ་ང་ཚོ་ལ་ཡག་ག་བྱེད་གོ་ར། ད་རྒྱ་གར་ལ་ཡ་དེ་ཨིན་འདྲས་ར། ཚང་མ་ད་ཨིན་འདྲས་ཡོད་གི་མ་རེད། ད་100%་ནི་ཡིན་ནའི། ད་ངས་ལྟ་ན་ནི་98%་རྒྱ་གར་ར་ཨིན་འདྲས་འགྲོ་གི་རེད་ཤག་ད། མ་འཛེམས་པའི་ཐོག་ནས་ཁ་ཐུག་ཞུ་ཡས་ཡིན་ར། འདི་འདྲས་རེད་ཤག་རྣམ་པ་ཚོ་གཟབ་གཟབ་གནང་དགོས་འདུག་དཀའ་ལས་རྒྱག་རྒྱུ་གི་དངུལ་འདི་དངོས་གནས་འོ་ར་འཕྲོ་བརླག་རེད་ཤག་ར། ད་ང་ཚོ་འདི་ཊི་ཝི་གསར་པ་འདི་ག་ཅིག་རྗེས་ལ་སྟོན་དགོས་ར། མ་ལྟ་ག་འགྲོ་དུས་ག་ནས། ཨོ་ད་དེ་ང་ཚོ་འདི་ཁྱེར་ཕྱིན་པ། པ་ན་སོ་ནིག་དེ་གུ་གལ་ཊི་ཝི་MX སི་རི་སི་ལབ་འདུག་ད་ཁོ་ལ་ར་ཊི་ཝི་ཌིས་པི་ལེ་འདྲ་མ་འདྲ་འདུག་སྤྲད་དེ་གང་བྱུང་མ་བྱུང་སྤྲད་ཀྱི་འདུག་ད་ང་ཚོ་བེ་བི་པེག་དགོས་ལ་ཡིན་པ་དེ་སིལ་པེག་གསར་པ་གསར་རྐྱང་། འདི་གོང་འགྲིག་ལ་མ་འགྲིག་ལས་འགྲོ་ཆེ་ད་གོང་ཆེ་ལས་ར་ང་རང་ཚོ་བ་ཇེ་ཊི་ཡོད་དུ་ཉོས་ར། ཁོ་གི་གཞན་པ་བཏང་ར། གོང་ད་ལ་ཟེར། ཨོ་ད་དེ་དང་པོ་རྫུན་མ་སྐྱེལ་རྒྱུ་ཀོ་ཅུ་ཡིན་པ། འདི་འདྲས་ད་སྐྱག་རྫུན་འདི་འདྲས་སྐྱེལ། ཕ་གི། ཁོང་ག་ལ་རྙོག་དྲ་ཡོད་ཅེས་གང་བྱེད་མ་བྱེད་ཕ་གི་ལེན་པ་ཤ་གོ་ར་ནས། ད་འདི་ས་བ་ས་ཡང་ད་དེ་སིལ་པེག་ཁོ་ར་དེ་ད། ད་འདི་ངོ་ར་མ་ནུ་ཨལ་དང་གང་ཙ་ཡོད་ད་ནང་ལོགས་ལ་བེ་བི་པེག་ལས་ར་ཀོན་པེག་གི་ངས་མེད་ན། ད་ང་ཚོ་དང་པོ་བདམས་རྒྱུ་ཞུ་ར། སེམ་སུང་བདམས་རེད། སྐད་དེ་གཞན་པ་ཞིག་སྐད། དེ་ད་ང་ཚོ་དེ་རིང་འདི་ལེན་པ། ད་དེ་འདི་ཕར་ལོག་ཡང་ཚུགས་དེ། भैया, cutting plier है भैया? Cutting plier? लो। རྙིང་པ་དེ་ཕར་ལོག་ང་ཚོ་རྙིང་པ་སྤྲད་དོ་དེ་ང་ཚོ་ལ། ས་ས་ཡང་བི་ཤ་ལེན་ད་ད། ཏིས་མ་ཤི། 40000་ཚ་སི་སི་ཀེམ་བཏང་ཡ་རང་ཚོ་ལ། དེ་ལྷན་རྒྱས་ཚོ་གཟབ་གཟབ་བྱེད་མ་ཤི། ད་ང་ཚོ་ས་ཕ་གི་ལེན་དེ་ལོས་ཁོ་ར་མེད་ཤོ་གེ། ཨོ་ད་དེ་ངས་དེ་ཁོ་ར་ལ་སིལ་ཁ་པེ་ས་དེར། ཉོ་དུས་ཨིན་དྲེ་ཉོ་ད་ཡིན་གཅིག་མིན་གཅིག་བྱུང་མ་ནས། དེ་སི་ཊེབ་ལར་གང་ཚ་རྒྱ་དོ། དེ་ད་ཁ་པེ་དེ་ད་དེ་ན་ཤོག་ཚང་མ་ཡོད་དེ། སིལ་ཁོ་ར་གཏོར་ས་དེ། ཁོང་ཚོ་གི་སྟོན་ཌིས་པི་ལེ་སྟོན་རོ་གཞན་པ་དེ་འདྲ་སྤྲད་དོ། ལེ་ད་ས་ས་རྐྱང་ཉོ་ན་ཨེ་འདི་རེད་ད། དེ་དྲག་ཤོག་རང་100་ལེགས་ཤིག་ན། དེ་པེ་ཀིང་། ས་བ་ག་ཅིག་པེ་ཀིང་འདྲ་གི་ཕར་མི་ད། དེ་མ་ནུ་ཨལ། ངས་ལ་སོ་ཨ་ད། ཁ་སང་དེ་མ་ནུ་ཨལ་ག་འདྲས་ཤིག་མཉམ་དུ་འཁྱེར་འདུག་དེ་ད་བེ་ཊི་རི་དང་ཚང་མ་མཉམ་དུ་འདུག་ཨ། འདི་གོ་ཏུ་ཡོད་ད་ཁ་སང་ཨ་ལ། འདི་སི་ཀི་རིན་མ་ཆག་ཞིག་ཏུ་ག་དེ་ད། ཀམ་ནི་ཁོ་རང་གི་དྲག་ཤོག་དངོས་གནས་དེ་འདི་འདྲ་ཡོད་པ། དོ། དྲག་ཤོག་སོབ་སོབ་དེ་དོ་ཀོན་པེ་ཀིང་མེ་ནེ། དེ་ད། དེ་ད་གསར་པ་ལབ་ན་ལམ་སང་འདི་ཡོད་དེ། མཐོང་སོང་བས། ཁ་སང་འདི་ལ་འདི་ཚོ་ཅི་ཡོད་མ་རེད་ད། པའི་སི་ཀི་རིན་མདུན་ལ་དྲག་ཤོས་འདུག་ད་ད་ཕ་གི། ཚང་མ་དྲག་ཤོས་ད་ད། ད་ད་ཟུར་ཚང་མ་སི་ཊི་ཀར་རེད་དོ། དེ། ད་ག་ནང་བཞིན་དེ་འདྲ་ཡོད་དེ། ཁ་སང་དེ་ལ་འདི་ཚོ་ཡོད་མ་ཚང་མ་བཀོད་རྒྱུ། དེ་འདི་ཚང་མ་དེ་ཡི་གེ་དོ་ལ་འདི་ཚང་མ་བཀོད་རྒྱུ་ཁ་སང་དེ་ལ། ཁ་དཔེ་ཚ་ནི་བཟོས་ནས་འཁྱེར་རྒྱུ་དེ་འདྲ་ཁྱེར་ལས་རྒྱུ་རེད་ཁ་སང་འདི་ག་ཨོ་དེ་ལྷན་རྒྱས་ཚོ་གཟབ་གཟབ་བྱེད་མ་ཤི་ད་དེ་གྱང་ལ་སྒར་ཚ་ནས་བསྟན་དགོས་ཨ། ཨོ་ལྷན་རྒྱས་ཚོ་ད་དེ་སི་ད་ཊི་ཝི་གསར་པ། འདྲ་གི་ཧོ་ར་མི་འདུག་འདི་ག་ལ་ཤོག་གུ་གང་ཚ་འདུག་ར། འདི་ད་ལྟ་རང་གྱང་ག་ལ་འདུག་སི་མའུན་ཊི་བྱེད། སང་ཉིན་ཊེག་ནི་ཤན་ལས་བྱེད་རོགས་ཨ་ནི་གུ་གལ་སེ་ཊིང་བྱེད་དགོས་ལ་ཟེར་བ་འདི་ནས། ད་ཡང་གུ་གལ་ཨའི་ཌི་གསར་པ་བཟོ་དགོས་འདུག་ར། ཨ་ནི་འདི་ནས་འདི་ལ་ད། ཁ་ལོ། འདི་ནི། འདི་མང་པོ་ཞིག་འདུག་ད། ཁ་ལོ་འདི་ལ་ཡང་ཕེ་སི་ལི་ཊི་མང་པོ་ཞིག་འདུག་ད་འདི་མ་ནེམ་གྱི་ནང་དུ། ད་འདི་ཚོ་ཚང་མ་ཅིག་ཀློག་ན་མ་ཞིག་གོ་ཚོད་ས་མ་རེད་ད། འདི། ཤོག་གུ་ཁོ་ར་འདྲ་མ་འདྲ་མང་པོ་ཞིག་འདུག་ད་འདི་ཕིའུ་ཅར་མང་དྲགས་ནས་གོ་ཚོད་མི་འདུག་ར། ཕིའུ་ཅར་མང་པོ་ཞིག་འདུག་ད་འདི་སྔོན་ཅིག་ཀློག་ཞིག་ར། དང་པོ་ད་འདི་འདྲའི་ཤོག་གུ་གང་དགོས་སུ་མེད་རྒྱུ་ར། ཤོག་སྒམ་ནང་རྫུན་མ་རྫུན་རྐྱང་། ཨ་ནི་ད་ལྟ་བྱེད་དུས་རྙིང་པ་ཡ་མ། བཟོས་སྤྲད་རྒྱུ་འགྲོ་ཀམ་ནི་ལ་གློག་མགྱོགས་འགྲོ་ཞུ་ར་འདི་ང་ཚོ་ལ་སྤྲད་ཐབས་ཤེས་བྱས་ཞུ་བ། ཨོ་དེ་འདྲས་རེད་འདུག་སྐྱག་རྫུན་ད་ཁོང་ཚོ་གི། རྣམ་པ་ཚོ་མཁྱེན་གྱི་རེད་ར། དེ་རིང་གི་བརྙན་ཐུང་དེ་དེ་འདྲས་འགྲོ་བཞིན་ཨ་ནི། ཇོ་མ་ནས་རྣམ་པ་ཚོ་ཊི་ཝི་དང་དེ་འདྲས་གཟིགས་པའི་ཁ་ཐུག་ལ་ར། ཡིན་གཅིག་མིན་གཅིག་ཨ་ནི། སོ་སོ་རང་གིས་འཁྱེར་འགྲོ་ར། པེ་ཀིང་རྒྱག་རྒྱུ་མི་ལྟ་རྒྱུ་དེ་སོ་སོ་རང་གིས། དེ་མེད་ན་ར་ཁོང་ཚོ་གིས་ཌིས་པི་ལེ་བྱས་བཞག་རྒྱུ་འདྲ་བོ་དང་མི་གི་རྙིང་པ་ཚུར་སློག་རྒྱུ་འདྲ་བོ་དང་བཟོ་ཡས་སྤྲད་རྒྱུ་འདྲ་བོ་དང་མིའི་འདོད་པ་མ་ཁེངས་རྒྱུ་དེ་འདྲ་ཡོད་ར། དེ་ཚོ་གཙང་མ་བཟོས་ནས་ཚུར་སྤྲད་ཐབས་ཤེས་བཏང་གི་འདུག་ད། ཨོ་དེ་འདྲ་ཞུ་ཡས་ཡིན། དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ། མཇུག་མ་ནས་དངུལ་བསགས་རྒྱུ་དེ་དཀའ་ལས་ཁག་པོ་བྱས་ནས་བསགས་དགོས་ར། ང་ཚོ་དཀའ་ལས་རྒྱག་ཆེ། དེ་འདྲའི་སྐབས་དུ་རྣམ་པ་ཚོ་ཅ་ལག་དེ་འདྲ་གཟིགས་པའི་ཁ་ཐུག་ལ་ཡ་གཟབ་གཟབ་སིག་སིག་བྱེད་དགོས་དེ་གལ་ཆེན་པོ་ཞིག་འདུག་ཞུ་ཡས་ཡིན། འདི་བརྙན་ཐུང་འདི་ཨ་ནི་ཧ་ལོ་རྣམ་པ་ཚོ་ཡ་མ་འོངས་པ་ལ་ཨ་ནི་ཅ་ལག་ཉོ་ཡ་ཁ་ཐུག་ལ་ཡ་ཏོག་ཙམ་ཨ་ནི་ཧ་ལོ་ད་དོ་སྣང་ཡོང་ཡ་དང་ཨ་ནི་གྱོང་མ་རག་ཡ་དང་དཀའ་ངལ་མ་འཕྲད་དེ་འདྲས་ཀྱི་ཆེད་དུ་ཡིན་ར། ཨ་ནི་འདི་ཨོ་དང་པོ་ནས་གཟབ་གཟབ་མ་བྱས་ན་རྒྱ་གར་ལ་དངུལ་ཤོར་ཚར་ན་ཨ་ནི་ཚུར་སློག་ཡ་ཁག་པོ་ཞིག་འདུག་རླུང་རྟ་རྒྱུག་ནས་ང་ཚོ་དངུལ་སྤྲད་ཡོད་མ་རེད། ཕྱེད་ཀ་མ་ཞིག་ར། དེ་རིང་ཡར་མར་འགྲོ་བྱས་ཨ་ནི་སྐད་ཆ་བཤད་གསར་བ་དེ་ཚུར་ལེན་པ་གསར་བ་གསར་རྐྱང་། རྣམ་པ་ཚོ་མདུན་ལ་མར་པགས་པ་བཤུས་ས་འོ་ད་ག་རང་རེད། ཨོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་རྗེ་གནང་། མཇུག་མ་གི་བརྙན་ཐུང་ལ་མཇལ་ཡོང་། ད་ང་ཚོ་ཊི་ཝི་གསར་བ་ཨིན་ཇོའི་བྱས་ཡིན་འདུག།